བྱམས་པའི་སྨོན་ལམ། སངས་རྒྱས་ཀུན་ལ་ཕྱག་འཚལ་ལོ། དྲང་སྲོང་བླ་མེད་བདེན་པ་ཡི། བྱང་ཆུབ་སེམས་དཔའ་རྣམས་དང་ཡང་། ཉན་ཐོས་རྣམས་ལ་ཕྱག་འཚལ་ལོ། ངན་འགྲོ་ལས་ནི་ལྡོག་བགྱིད་ཅིང་། ཐར་པའི་ལམ་ནི་རབ་སྟོན། འགའ་ཞིག་མེད་པར་འདྲེན་བགྱིད་པའི། བྱང་ཆུབ་སེམས་ལ་ཕྱག་འཚལ་ལོ། སེམས་ཀྱི་དབང་དུ་གྱུར་པས་ན། བདག་གིས་སྡིག་པ་ཅི་བགྱིས་པ། སངས་རྒྱས་སྤྱན་སྔར་མཆིས་ནས་སུ། བདག་གིས་དེ་དག་བཤགས་པར་བགྱི། བདག་ལ་རྣམ་པ་གསུམ་གང་གིས། བསོད་ནམས་ཚོགས་ནི་བསྐྱེད་པ་དེས། བདག་གིས་ཀུན་མཁྱེན་ས་བོན་ཏེ། བདག་གིས་བྱང་ཆུབ་མི་ཟད་ཤོག། ཕྱོགས་བཅུ་དག་གི་ཞིང་རྣམས་སུ། སངས་རྒྱས་མཆོད་པ་གང་བྱུང་། སངས་རྒྱས་མཁྱེན་པ་ཡི་རང་བ། དེ་ལ་བདག་ནི་ཡི་རང་ངོ་། སྡིག་པ་ཐམས་ཅད་བཤགས་པར་བགྱི། བསོད་ནམས་ཀུན་ལ་ཡི་རང་། སངས་རྒྱས་ཀུན་ལ་ཕྱག་འཚལ་ལོ། བདག་ནི་ཡེ་ཤེས་མཆོག་ཐོབ་ཤོག། ཕྱོགས་བཅུ་དག་གི་ཕྱོགས་རྣམས་སུ། ས་བཅུ་དག་ལ་གནས་པ་ཡི། བྱང་ཆུབ་སེམས་དཔའ་བྱང་ཆུབ་མཆོག། འཚང་རྒྱ་བགྱིད་པར་བསྐུལ་མ་དང་། བྱང་ཆུབ་དམ་པར་སངས་རྒྱས་ཤིང་། སྡེ་དང་བཅས་པའི་བདུད་བཏུལ་ནས། སྲོག་ཆགས་ཀུན་ལ་སྨན་སླད་དུ། ཆོས་ཀྱི་འཁོར་ལོ་བསྐོར་གྱུར་ཅིག། ཆོ་ང་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་མཐར་བགྱིད་ཤོག། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། འདོད་པའི་འདམ་དུ་བཅིངས་གྱུར་ཅིང་། སྲེད་པའི་སྲད་བུས་དམ་བཅིངས་པའི། འཆིང་བ་ཀུན་གྱིས་བཅིངས་བདག་ལ། རྐང་གཉིས་མཆོག་རྣམས་གཟིགས་སུ་གསོལ། སེམས་ཀྱི་དྲི་མར་གྱུར་པ་ལ། སངས་རྒྱས་རྣམས་ནི་སྨོད་མི་མཛད། སེམས་ཅན་རྣམས་ལ་བྱམས་ཐུགས་ལྡན། སྲིད་པའི་མཚོ་ལས་སྒྲོལ་བར་ཤོག། རྫོགས་པའི་སངས་རྒྱས་གང་བཞུགས་དང་། གང་དག་འདས་དང་མ་བྱོན་དང་། དེ་དག་རྗེས་སུ་བདག་སློབ་ཅིང་། བྱང་ཆུབ་སྤྱད་པ་སྤྱོད་གྱུར་ཅིག། ཕ་རོལ་ཕྱིན་དྲུག་རྫོགས་བགྱིས་ནས། འགྲོ་དྲུག་སེམས་ཅན་ཐར་བགྱིད་ཤོག། མངོན་ཤེས་དྲུག་པོ་མངོན་བགྱིས་ནས། བླ་མེད་བྱང་ཆུབ་རེག་གྱུར་ཅིག། མ་སྐྱེས་པ་དང་མི་འབྱུང་དང་། རང་བཞིན་མ་མཆིས་གནས་མ་མཆིས། རྣམ་རིག་མ་མཆིས་དངོས་མ་མཆིས། སྟོང་པའི་ཆོས་ནི་རྟོགས་པར་ཤོག། སངས་རྒྱས་དྲང་སྲོང་ཆེན་པོ་ལྟར། སེམས་ཅན་མ་མཆིས་སྲོག་མ་མཆིས། གང་ཟག་མ་མཆིས་སྲོག་མ་མཆིས། བདག་མ་མཆིས་པའི་ཆོས་རྟོགས་ཤོག། བདག་གི་བདག་འཛིན་བདག་གིར་འཛིན་པ་ཡི། དངོས་པོ་ཀུན་ལ་མི་གནས་པར། སེམས་ཅན་ཀུན་ལ་སྨན་སླད་དུ། སེར་སྣ་མ་མཆིས་སྦྱིན་གཏོང་ཤོག། དངོས་པོ་དངོས་པོ་མ་མཆིས་པས། བདག་གི་ལོངས་སྤྱོད་ལྷུན་གྲུབ་ཤོག། དངོས་པོ་ཐམས་ཅད་རྣམ་འཇིག་པས། སྦྱིན་པའི་ཕ་རོལ་ཕྱིན་རྫོགས་ཤོག། ཁྲིམས་ཀྱིས་ཚུལ་ཁྲིམས་སྐྱོན་མེད་ཅིང་། ཚུལ་ཁྲིམས་རྣམ་པར་དག་དང་ལྡན། རློམ་སེམས་མེད་པའི་ཚུལ་ཁྲིམས་ཀྱིས། ཚུལ་ཁྲིམས་ཕ་རོལ་ཕྱིན་རྫོགས་ཤོག། སའམ་ཡང་ན་ཆུའམ་མེ། རླུང་གི་ཁམས་ལྟར་མི་གནས་ཤིང་། བཟོད་པའམ་ཁྲོ་བ་མ་མཆིས་པས། བཟོད་པའི་ཕ་རོལ་ཕྱིན་རྫོགས་ཤོག། བརྩོན་འགྲུས་བརྩམས་པའི་བརྩོན་འགྲུས་ཀྱིས། བརྟན་བརྩོན་ལེ་ལོ་མ་མཆིས་ཤིང་། སྟོབས་དང་ལྡན་པའི་ལུས་སེམས་ཀྱིས། བརྩོན་འགྲུས་ཕ་རོལ་ཕྱིན་རྫོགས་ཤོག། སྒྱུ་མ་ལྟ་བུའི་ཏིང་འཛིན་དང་། དཔའ་བར་འགྲོ་བའི་ཏིང་འཛིན་དང་། རྡོ་རྗེ་ལྟ་བུའི་ཏིང་འཛིན་གྱིས། བསམ་གཏན་ཕ་རོལ་ཕྱིན་རྫོགས་ཤོག། རྣམ་པར་ཐར་པའི་སྒོ་གསུམ་དང་། དུས་གསུམ་མཉམ་པ་ཉིད་དང་ཡང་། རིགས་གསུམ་མངོན་སུམ་ཉིད་བགྱིས་པ་ཡི། ཤེས་རབ་ཕ་རོལ་ཕྱིན་རྫོགས་ཤོག། སངས་རྒྱས་ཀུན་གྱིས་བསྔགས་པ་དང་། འོད་དང་གཟི་བརྗིད་འབར་བ་དང་། བྱང་ཆུབ་སེམས་དཔའི་བརྩོན་འགྲུས་ཀྱིས། བདག་གི་བསམ་པ་རྫོགས་གྱུར་ཅིག། དེ་ལྟར་སྤྱད་པ་སྤྱོད་བྱེད་ཅིང་། བྱམས་པ་གྲགས་དང་ལྡན་པ་ཡིས། ཕ་རོལ་ཕྱིན་དྲུག་རྫོགས་བགྱིས་ནས། ས་བཅུ་པ་ལ་རབ་ཏུ་གནས། བདེ་ཆེན་ལྷུན་གྲུབ་མ། བདེ་ཆེན་ལྷུན་གྲུབ་ཆོས་སྐུའི་ནམ་མཁའ་ལས། བྱམས་བརྩེའི་སྤྲིན་གྱིས་འཇིག་རྟེན་ཁྱབ་མཛད་ཅིང་། རྒྱུན་མི་འཆད་དུ་མཛད་པའི་ཆར་འབེབས་པ། མི་ཕམ་རྒྱལ་བའི་དབང་པོར་གུས་ཕྱག་འཚལ། གྲངས་མེད་གདུལ་བྱའི་ཁམས་དང་བསམ་པ་ཀུན། ཇི་བཞིན་གཟིགས་པའི་ཡེ་ཤེས་རྣམ་རོལ་ལས། དད་པའི་དབང་གིས་ཆུ་ནང་ཟླ་གཟུགས་བཞིན། གནས་འདིར་ཐོགས་པ་མེད་པར་གཤེགས་སུ་གསོལ། རབ་གསལ་གསེར་ཞུན་བརྩེགས་པའི་ལྷུན་པོ་ལ། རྣམ་མང་རིན་ཆེན་ཚོགས་ཀྱིས་ཕྲ་བཀོད་ལྟར། ལྟ་བས་མི་ངོམས་སྐུ་གཟུགས་མཆོག་དེ་ལ། སྲིད་མཐའི་བར་དུ་བརྟན་པར་བཞུགས་སུ་གསོལ། ཡིད་འོང་བྱམས་པའི་སྐུ་གཟུགས་བཞེངས་པ་ལ། མཐུན་རྐྱེན་སྒྲུབ་པར་བྱེད་པའི་སྐྱེ་བོ་ཀུན། མགོན་ཁྱོད་ཐུགས་རྗེའི་ཕྱག་གིས་ཉེར་བཟུང་ནས། དགའ་ལྡན་གནས་སུ་ངེས་པར་དྲང་དུ་གསོལ། ཁྱོད་ཞལ་མིག་གི་བདུད་རྩིས་མི་འབྲལ་ཞིང་། ཐེག་མཆོག་གསུང་གིས་རྟག་ཏུ་འཚོ་བ་དང་། རྒྱལ་སྲས་སྤྱོད་པའི་གནས་ཀུན་མཐར་ཕྱིན་ནས། མྱུར་དུ་སངས་རྒྱས་ཐོབ་པར་བྱིན་གྱིས་རློབས། གནས་སྐབས་སུ་ཡང་བསམ་པའི་དོན་ཀུན་འགྲུབ། མཐའ་དག་འགྲོ་འདི་བྱམས་པའི་སེམས་དང་ལྡན། རྒྱལ་བའི་བསྟན་པ་ཕྱོགས་བཅུར་དར་ཞིང་རྒྱས། འགྲོ་ཀུན་ཕན་བདེའི་དཔལ་ལ་སྤྱོད་པར་ཤོག། བསླབ་པ་གསུམ་ལྡན་ངུར་སྨྲིག་འཛིན་པ་ཡིས། འདུས་པའི་ཚོགས་ཀྱི་གནས་འདིར་ཡོངས་གང་ཞིང་། རྟག་ཏུ་བཤད་སྒྲུབ་བྱ་བའི་སྲོལ་གཏོད་པར། ཐུབ་བསྟན་ཕྱོགས་བཅུར་རྒྱས་པའི་བཀྲ་ཤིས་ཤོག། བསླུ་མེད་དཀོན་མཆོག་གསུམ་གྱི་བདེན་པ་དང་། མི་ཕམ་རྒྱལ་བའི་དབང་པོའི་བྱིན་རླབས་དང་། མཐུ་ལྡན་ཆོས་སྐྱོང་སྲུང་མའི་ཕྲིན་ལས་ཀྱིས། རྣམ་དག་སྨོན་པའི་གནས་འདི་འགྲུབ་པར་ཤོག། བྱམས་པའི་སྐུ་གཟུགས་མ། བྱམས་པའི་སྐུ་གཟུགས་ཕུལ་བྱུང་བཞེངས་པ་ལ། མཐུན་རྐྱེན་སྒྲུབ་པར་བྱེད་པའི་ལུས་ཅན་རྣམས། རྒྱལ་བ་བྱམས་པ་མགོན་པོའི་ཞབས་དྲུང་དུ། ཐེག་མཆོག་ཆོས་ཀྱི་དཔལ་ལ་སྤྱོད་པར་ཤོག། ནམ་ཞིག་རྡོ་རྗེ་གདན་གྱི་རི་བོའི་སྤོར། བྱམས་མགོན་སྙིང་རྗེའི་དབང་པོ་ཤར་བའི་ཚེ། བདག་གི་བློ་གྲོས་པདྨོ་ཁ་ཕྱེ་ནས། སྐལ་བཟང་བུང་བའི་ཚོགས་རྣམས་ཚིམ་བྱེད་ཤོག། དེ་ཚེ་རྒྱལ་བ་བྱམས་པ་རབ་ཏུ་དགྱེས། ཕྱག་གཡས་བདག་གི་མགོ་ལ་བཞག་བཞིན་དུ། བླ་མེད་བྱང་ཆུབ་མཆོག་ཏུ་ལུང་བསྟན་ནས། འགྲོ་ཀུན་དོན་དུ་སངས་རྒྱས་མྱུར་འགྲུབ་ཤོག། བྱང་ཆུབ་སྒྲུབ་པའི་ཚེ་རབས་ཀུན་ཏུ་ཡང་། དུས་གསུམ་རྒྱལ་བ་སྲས་བཅས་ཐམས་ཅད་ཀྱི། རླབས་ཆེན་སྤྱོད་པ་ཇི་སྙེད་མཆིས་པ་ཀུན། གཅིག་ཏུ་བསྡུ་ན་ཚུལ་བཞིན་འདོམས་པར་ཤོག། ལེགས་བཤད་རི་མོ་བཀྲ་བའི་ལུང་གིས་བསྒོས། རྣམ་དཔྱོད་གསེར་གྱི་ཡུ་བ་ལ་བརྟེན་ཅིང་། བསླབ་གསུམ་ནོར་བུའི་ཏོག་གིས་རབ་མཚན་པའི། བསྟན་པའི་རྒྱལ་མཚན་ཕྱོགས་བཅུར་ཚུགས་པར་ཤོག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། བཀྲ་ཤིས་ལྷུན་པོ་རྟག་ཏུ་རྒྱས་གྱུར་ཅིག། རྟག་ཏུ་བྱམས་པ་རྣམ་གསུམ་བསྒོམས་པའི་མཐུས། བདུད་སྡེ་བྱམས་པའི་དཔུང་གིས་འཇོམས་པ་དང་། འགྲོ་ཀུན་བྱམས་པའི་སྟོབས་ཀྱིས་སྐྱོང་མཛད་པའི། རྒྱལ་བ་བྱམས་པ་མགོན་པོའི་བཀྲ་ཤིས་ཤོག། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས་དང་། དགེ་འདུན་མི་ཕྱེད་འདུས་པའི་བྱིན་རླབས་ཀྱིས། བསྔོ་བ་སྨོན་ལམ་བཏབ་ཚེ་ཐེབས་པར་ཤོག། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས་དང་། དགེ་འདུན་མི་ཕྱེད་འདུས་པའི་བྱིན་རླབས་ཀྱིས། བསྔོ་བ་སྨོན་ལམ་བཏབ་ཚེ་ཐེབས་པར་ཤོག།